ཨ་ལེ་རེད་རེད་རེད། ལགས་སོ། ཨ་ནི་དེ་སྒོར་མོ་500་བྱེད་རོགས་གནང་། ཞལ་ལག་མཆོད་རོགས་གནང་། ལགས་སོ། ལགས་སོ། ཡ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་ཧ་ནས་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཉིན་མཐའ་མ་ཡིན། བྱས་ཙང་འདི་ཡིན་དུས་ད་དེ་རིང་གཙུག་ལག་ཁང་གི་ཨ་ནི་ཅིག་གི་གླིང་སྐོར་བྱས། ཨ་ནི་ཅིག་གི་མཆོད་མཇལ་ཞུས། མཉམ་དུ་ལ་ཡ་ཨ་ནི་ད་ལྟ་དེ་ཨ་ནི་ཟླ་བ་གཅིག་མ་ཟིན་སྔོན་ལ་ཡ་ཨ་ནི་ད་ལྟ་བུ་མོ་བསྟན་འཛིན་དབྱངས་སྒྲོན་ལགས་ཀྱིས་ཨ་ནི་ཅིག་ད་ལྟ་སྐྱེས་སྐར་གྱི་ཆེད་དུ་ལ་ཡ་ཨ་ནི་ཅིག་སྐྱོ་བོ་ཚོ་ལ་ཡ་སྦྱིན་པ་བཏང་ཡ་གི་ཨ་ནི་ཀམ་བལ་དང་དེ་འདྲས་ཅིག་དེ་འདྲས་ཅིག་བཏང་བ་རེད། ཨ་ནི་ཅིག་འདི་དང་ལ་སོགས་པ་ཨ་ནི་ཅིག་སྤུ་གུ་རྔན་པ་སྤྲད་འདྲ་མང་པོ་ཅིག་རེད། སྐབས་ཀྱི་ད་ལྟ་དེ་ཀམ་བལ་ལྷག་རྒྱུ་ཨ་ནི་ད་ལྟ་ཀམ་བལ་དྲུག་ཅིག་ད་ལྟ་དེ་ཀམ་བལ་དྲུག་ཅིག་ཨ་ནི་དེ་འདྲ་ཅིག་ལྷག་དེ་ཡོད། བཞུགས་སྒར་རྡ་རམ་ས་ལ་ལ་འཁྱེར་དེ་འཁྱེར་ཡོད། ཨ་ནི་བྱས་ཙང་འདི་ཨ་ནི་ད་དེ་རིང་ཨ་ནི་འདི་ཕ་གི་ད་ལྟ་སྐྱོ་པོ་དེ་འདྲ་ཡོད་རེད་བ། བྱས་ཙང་དེ་ལ་ཡ་སྦྱིན་པ་བཏང་ཡིན། ཁྱེད་དེ་འདྲ་ཡོད། ཨ་ལེ། ད་ཁྱེད་རང་གཉིས་པར་རྒྱག་ཨ་མ་དང་བུ་གཉིས། ཨོ་དེ་དེ་བི་དེ་ན་ལོ། ཡ་འགྲོ་ཨ་ནེ་འགྲོ། ཡ་དེ་རུམ་དེ་རིང་སོ་ད་དེ་ནི་བ་དོན་འགྲོ་ཡ་རེད། དེ་རིང་ཅེག་ཨའུཊ་བྱེད་ཀྱི་ལ་ནི། ཅེག་ཨའུཊ་བྱེད། ཨོ་དེ་ད་དེ། སི་ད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 ། ཆུ་ཚོད་8པ་ཟེར། བྱས་ཙང་དེ་ཡིན་དུས་ད་ལྟ་ཚོང་ཁང་དུ་སྒོ་ཕྱེ་མི་འདུག་དེ་ཚོང་ཁང་ཆུང་ཆུང་སྙིང་རྗེ་པོ་ཞེ་པོ་དེ་འདྲ་མང་པོ་ཞིག་འདི་ནི་མ་བཟོ་གི་འདུག་ར། འདི་ང་ཚོ་དེ་བོད་པའི་ཆེད་དུ་རེད་ཞེས་ཀྱི་MCD་གི་ཚོང་ཁང་ཆུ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 ང་འདུག་དེ་སྐད་ཆ་དྲིས་ཡིན་པ། ཚོང་ཁང་དེ་སུས་རྒྱག་དགོས་རེད། འདི་གཙུག་ལག་ཁང་མ་ལས་སྐད་ལ་སྔོན་མ་འདི་ནི་ཚུར་སྡེ་བ་ལ་ཡ་བོད་པ་མང་པོ་ཅིག་འདི་ལ་ཡ་རྡོ་དང་འདི་འདྲའི་གི་བྱུ་རུ་དང་ཨམ་ཅོག་ལྟ་ཡ་འདི་འདྲ་བཙོང་གི་འདུག་ཁོ་རང་ཚོའི་ཆེད་དུ་རེད། རེད་ལ་ཟ་འདི་འདྲའི་རུ་ཆེ་ང་ལ་ཡ་འདི་འདྲའི་གསལ་བཤད་བྱས་ཟེར་བ་དེ་དེ་ཡུལ་མི་ལ་སྐད་ཆ་དྲིས་པ་ཡིན། ལགས་སོ། ཨ་ནི་ད་ལྟ་དེ་ད་དེ་ཅོག་དེ་བྱས་དང་པོ་ཉིད་ལ་ད་དེ་ནས་མ་ང་ཚོ་དེ་གླིང་སྐོར་ལ་འགྲོ་ཡ་ཡིན་པ། གླིང་སྐོར་འགྲོ་ས་དེ་ནས་མ་འགྲོ་དགོས་ར། ཉི་མ་མི་འདུག་ཨ་དེ་རིང་། གླིང་སྐོར་རྒྱག་དུས་ཏོག་ཙམ་ཅིག་ཉི་མ་ཚ་བོ་ཡིན་ན་ཡང་དེ་རྒྱག་ཐུབ་མི་འདུག་བཀྲ་ཤིས་བདེ་ལེགས་ཀྱི་ན། འདི་རྒན་ལགས་བརྐོས་རྒྱག་རྒྱུ་རེད་བྱས་ཙང་། འདི་བརྐོས་རྒྱག་རྒྱུ་བྱས་ཙང་རྒན་ལགས་ཡིན་པས། རེད། ཨ་ལེ་ལགས་སོ། དཔེ་ཡག་པོ་བརྐོས་རྒྱག་འདུག་ལགས་སོ་ལགས་སོ། རྒན་ལགས་དངོས་གནས་ལག་ཤེས་ཡག་པོ་འདུག་ད་ལ། ལག་ཤེས་ཡག་པོ་འདུག་ད་ལ། ཡག་པོ་འདུག་ཀྱང་ཡག་པོ་འདུག་ད་ཡིན་ན་ཅིག་ཅིག་དེ་རེད། ཨ་ལེ་ལགས་སོ། ཁྱོད་ག་ནས་ཡིན། ང་ད་ལ་འོ་ཟེར་ནས་རྒན་ལགས། ད་ལ་འོ་ཟེར་ནས་འོ། ལགས་ལགས། རྒན་ལགས་ང་ནི་དེ། ཡ་ལགས་སོ་རྒན་ལགས། ཡ་ཡ་ཡ། ལགས་སོ་ཞུ་བ་རྒན་ལགས་ཐུགས་རྗེ་ཆེ། ལགས་སོ་དཔེ་ཡག་པོ་འདུག་ལགས། ད་དེ་རྒན་ལགས་ཀྱིས། འདི་འདྲ་བྱས་ནས་ད་ག་འདྲ་ཡག་པོ་བརྐོས་རྒྱག་ན་ཞེས་རོ། ཡ་ལགས་སོ། ད་ད་ལྟ་འདི་ནས་ང་ཚོ་ལྷ་གསོལ་རེད། རེད་བ། འདི་འབྱོར་སོང་། ཡ་ལགས་སོ། ཨ་ནི་འདི་ནི་ཡ། འདི་བྱས། འདི་ལ་ཡ། ཨ་ནི་ལྷ་གསོལ་བཏང་ས་རེད་བ་འདི། འདི་བྱས་འདི་ནི་སྐོར་ར་ཅིག་རྒྱབ་བྱས། དེ་ནས་སོ། མཆོད་རྟེན་ཅིག་བྱས། མ་ཎི་པདྨེ་ཧཱུྃ། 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 ཨ་ནི་དཔལ་ལྡན་ལྷ་མོ། དེ་བྱས། དེ་ནས་དེ་ལ། འདི་ནས་དེ། ཁོ་བོ། ཁྲོ་བོ། ཁྲོ་བོ་ཁམས་གསུམ་ཟིལ་གནོན། ད་དེ་ལྷ་སྦྱིན་ས་རེད་བ། འདི་ནས་བྱས་བྱས་ཨ་ནི་འདི་ནས་དེ་ལ། གནས་ཆུང་ཆོས་སྐྱོང་བྱས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ད་དེ་ནས་ཚུར་ད་ལམ་ཁ་ཕྱེད་ཀ་ཏག་ཏག་སླེབས་ཡོད་ར། ད་དེ་ནས་ཡ་ད་དེ་ནས་ཡ་དེ་འཛེག་དགོས་རེད་ད་ཡ། ག་རེ། ཁ་ཆེ་འདི་གི་ལབ་ན་ག་རེ་དེ། སྨོན་ལམ་རྒྱག་ཡིན་ཅེ། སྨོན་ལམ་རྒྱུན་རིང་པོ་རྒྱག་དགོས་ར། ལགས་སོ། ད་དེ་རིང་དེ་སྦྱིན་པ་བཏང་ག་མཉམ་དུ། ཨ་ནི་བུ་མོ་བསྟན་འཛིན་དབྱངས་སྒྲོན་ཨ་ནི་ཁེ་ན་ཌ་བཞུགས་མཁན། ཁོ་རང་གིས་ཁ་སང་དེ་ཀམ་བལ་སྦྱིན་པ་བཏང་རེད་ར། ཨ་ནི་འདི་ཨེག་མི་ནཊ་བྱས། दे लो जी भैया, ये पेन लेना एक, ये तेंजिन यांगडोल की तरफ से, ठीक है? हाँ, ये लो जाओ। हाँ, ये नया है बिल्कुल। ठीक है जी। हाँ, ले लो, लो। अच्छा, ये भाई जी, देखो ना, किसी को बेचना नहीं है। पहनना क्या आपने? अपना पहनना है, हम लोग खुद आएंगे, फिर देखेंगे ना। ये मैं डलहौजी से लेकर आएगा, डलहौजी हिमाचल प्रदेश वहाँ है ना। हाँ, यहाँ से 5घंटे का रास्ता है, वहाँ से लेकर आया स्पेशल आपके लिए। आप लोग मतलब बेचना नहीं किसी को। हाँ, अपना ओढ़ना है, ठीक है जी। ལགས་སོ། पूजा करना है ना, ऐसे नहीं। हाँ, एक लड़की है, तेंजिन, जन्मदिन है ना, इसीलिए आप सबके लिए है, ठीक है? ज़्यादा नहीं है, हाँ, ठीक है जी। ཡ་ལགས་སོ། ཨ་ནི་ད་ལྟ་དེ་ད་ཡིན་ལ་ཡ་དེ་རེད། འཛེག་ཡོང་དུས་ཡང་དེ་དཀའ་ལས་དེ་ཏོ་ཡིན་ན་ད་ཅིག་སོ་སོའི་ཅིག་ལུས་པོ་དཀའ་ལས་རྒྱབ་བྱས་མཉམ་དུ་ཨ་ནི་ད་ལྟ་དེ་ལ་ཡ་གོང་ས་མཆོག་དངོས་སུ་ད་ལྟ་དེ་ལ་ཡ་བཞུགས་ཡོད་དུས་ཨ་ནི་སོ་སོ་སྐོར་ར་དེ་རྒྱག་ཐུབ་པ་ཡིན་ན་སོ་སོ་སྡིག་པ་དེ་དག་འགྲོ་གི་རེད་བ། ལགས་སོ། ཨ་ནི་དེ་ད་ལྟ་གླིང་སྐོར་ཀོ་རེད། བྲོ་བ་ག་འདྲ་འདུག་ཅིག་ལྟ། ད་ལྟ་དེ། ཁྱེད་རང་མིང་ག་རེ་ལ། ཁྱེད་རང་མིང་ལ། སྒྲོལ་དཀར་གྱི་ཨ་ནི་ཟ་ཁང་རེད་ལ། ད་ལྟ་རྗེས་ལ་མིང་སྐོར་ར་འདི་རྗེས་ལ་བལྟ་རྒྱུ་རེད་འདུག་ཨ། ད་ལྟ་ཆ་ལ་ད་ཡིན་ན་དེ་ང་ཚོ་གླིང་སྐོར་འགྲོ་ས་གི་འདི་ནི་ཚོ། ཨ་ནི་ཞོགས་ཇ་མཆོད་རེད། ད་ག་ནང་བཞིན་གྱི་ཨ་ནི་གསོལ་ཇ་དང་འདི་ཚོ་ང་བླུག་ཐག་ཨ་ནི་སོ་སོ་སོ་བླུག་ཡ་རེད་ཤག་བླུག་ཐག་ཨ་ནི་སོ་སོ་སོ་ལེན་ཡ་རེད་ཤག་དེ། ཨོ་ཡ། ཨ་ནི་འདིའི་མཉམ་དུ་གོང་ང་ཅིག་སྤྲད། ཡ་ཡ། ཨ་འདི་གོང་ང་ཅིག་སྤྲད། ཐུགས་རྗེ་ཆེ་གནང་། ཡ་ང་ཡི་དེ་བལྟས་གོ་ད་དེ། ད་དེ་ནི་ཚོ་སྐོར་ར་ཕེབས་མཁན་དེ་ཚོ་སྐོར་ར་དེ་ནི་ཡ་ཕེབས་ཀྱི་འདུག་ཨ་ལ། ཨ་ལ་དེ་ཕྲེང་ཁ་ཅིག་བཞག་ཤིག་ཡ་ཨ་ནི་ཁྱིམ་ཐོག་གོ་དུ་ད་ས་ཆ་དེ། སིལ་བུ་དུ་རུ་བ་ཨ་ནི་ད་དེ་མཉམ་དུ་སུ་པན་ཅིག་ཡེ་ལོ། ཨོ་ལ་ཐུགས་རྗེ་ཆེ་གནང་ཨ་ལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ཨོ་དེ་ཤ་ཤ། ཨོ་ཐུགས་རྗེ་ཆེ་གནང་། ཟོས་ཟོས་ཞིམ་པོ་དང་། ནང་ག་ལ་འགྲོ་བ། ག་འདུག་ཁྱེད་རང་འདི་ཀམ་བལ་དེ་ཁོ་ལ་སྤྲད་རེད། ये भैया, ये नया है, ठीक है जी? ठीक है, अपना पहनना है, ठीक है? बेचना नहीं है फिर, है ना? ठीक है जी, हाँ, ये बच्चे का ना जन्मदिन हाँ, अभी ठंडा। ठीक है? हाँ जी, एक बच्ची का जन्मदिन है ना, उनकी तरफ से है, ठीक है जी? अच्छा, ओके अभी। ठीक है। རྒྱ་གར་གྲོང་གསེབ་ཏུ། ཨ་ལ་རྒྱ་གར་གྲོང་གསེབ་ལ་བསྡད་ཡོད། ཚང་ལ་ཐེ་བོ་རེད་བ། ཨ་ལ་ག་ལ་སྤྲད་བྱས། འདི་པ་ལ་འདི་ཀམ་པལ་ཅིག་བཞེས་ག་ཀམ་པལ་ད་ཡོད་རེད་བ། ཡོད་ལ། ཁོང་ཚོ་ལ་སྤྲད་ཡོད་རེད་བ། རེད། ཡ། གོ། ཨ་ལ་རེད་རེད་རེད། ལགས་སོ། ཨ་ནི་དེ་སྒོར་མོ་500་བྱེད་རོགས་གནང་། ཞལ་ལག་མཆོད་རོགས་གནང་། ལགས་སོ། ལགས་སོ། མཇལ་ཡོང་། ལགས་སོ། ལགས་སོ། ཨ་ལེ་གྲོང་གསེབ་དེ་བཞུགས་ཀྱི་ཡོད། གྲོང་གསེབ་ལ་དེ་བ། ཨ་ལེ་ལེ་ལེ། ཨ་ནི་ཇི་ལྟར་ང་རང་ཚོ་བོད་གཞུང་གི་གཅིག་གི་དེ་གཅིག་གི་ད་ཉམ་ཐག་དང་དེ་བ་ལ་གཅིག་གནང་གི་ཡོད་རེད་བ། གཟིགས་སྐྱོང་གནང་གི་ཡོད་རེད་བ། ལ། ཨ་ལེ་ལགས་སོ། ད་ལྟ་བར་གནང་ཡོད་མ་རེད། ཟླ་བ་ལ་སྒོར་མོ་1000་ཙམ་སྤྲད་ཀྱི་འདུག་ཨ་ལེ་ལེ། ཟླ་བ་ལ་སྒོར་མོ་1000་གནང་གི་ཡོད་རེད། རེད་རེད། ཨ་ལེ་ལེ། ད་འདང་ཡ་ཡོད་མ་རེད་བ། འདང་ཡ་མི་འདུག་ཨ་ལེ་ལེ། གང་ལ་ནི་སྒོར་མོ་2500་ཙམ་སྤྲད་དགོས་རེད། རེད་རེད་རེད། ག་ལ་ཁག་པོ་རེད། लो जी। पोपो ला, ये लो जी। कंबल, नया कंबल। अच्छा। ठीक है जी। ठीक है जी। हाँ, अपना खुद पहनना है, बेचना नहीं है, प्लीज, है ना? नहीं, नहीं, अपना पहनना है। हाँ, ठीक है जी। एक बिटिया का जन्मदिन है। अच्छा जी, अच्छा। ठीक है जी। ठीक है। अच्छा, अच्छा, ठीक है जी। इसका, हाँ जी। जय भगवान। འདི་ཀ་ལོ་འདི་ཚུར་འདི། ཕ་ཡི་མོ་ཕ་ཡི་དོན་ཆུ་བ་གཉིས་ཆ་དོན་ནི་ག་རེ། ད་ཅིག་མེད་འདི་ལ། लो जी, अंकल जी, एक बिटिया का जन्मदिन है, उनके तरफ से है, ठीक है जी। हाँ, ये लो जी, एक बिटिया का जन्मदिन है, उनके लिए है ना। अच्छा, पैड नहीं है आपका? अच्छा, अच्छा, यार, ठीक है, अपना पहन लेना, बेचना नहीं है, ठीक? क्योंकि अभी सर्दी आ रहा है ना। हाँ, वो फिर, हाँ, बहुत दूर से ले आया है, यहाँ से नहीं है, दूर से ले आया है, ठीक है। དེ་ན་ཡོད། ཡ་ལགས་སོ། ཨ་ནི་ད་དེ་སྐོར་ར་གཅིག་ཏག་ཏག་ཐེབས་སོང་ར། ཨ་ནི་ཅིག་མདང་དགོང་གཙུག་ལག་ཁང་ནང་ལོགས་ལ་མཆོད་མཇལ་ཞུས་ཚར་བ་ཡིན། བྱས་ཙང་འདི་སྐབས་ལ་ཡང་ཅིག་གི་བརྙན་ཐུང་བཟོ་ཡ་དེ་བྱུང་མ་སོང་། དེ་ལ་དགོངས་སེལ་ཞུ་ཡ་ཡིན། ད་དེ་རིང་གླིང་སྐོར་དེ་ལ་བྱས། ཡ་ལགས་སོ། རྡོ་རྗེ་ལགས། ཨ་ནི་མ་ཕེབས་གས། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས། ཡ་ཡ་འདིར་མ་འགྲོ་ག་ལགས་སོ། ཨ་ལས་ཉི་མ། རེད་ལ། ཨ་ལས་ལགས་སོ། ཨ་ནི་ཡོངས་གླིང་སློབ་གྲྭ་བྱས། འདི་ནས་མ་ཨ་ནི་ད་ལྟ་ང་རང་ཚོ་གི་ད་ཅིག་བོད་རིགས་པཱ་ལགས་ཨ་ནི་ཅིག་གི་ད་ལྟ་ཁོ་རང་གི་མཚན་ལ་ཡ་རྡོ་རྗེ་རྡོ་རྗེ་རེད་ཤག་ཨ་ནི་བྱས་ཙང་དེ་ང་གླིང་སྐོར་ལ་ཡ་ཐུག་སོང་རེད་པ་ལ། བྱས་ཙང་འདི་ཡིན་དུས་ཨ་ནི་པཱ་ལགས་ཁོ་རང་གི་ཅིག་གནས་སྟངས་དེ་ཚོ་ང་ལ་ཡ་ཅིག་ལབ་སོང་རེད་པ། ཨ་ནི་དེ་ཚོ་དངོས་གནས་ཅིག་ཡང་གནས་སྟངས་དེ་ཚོ་གོ་ཡོང་དུས་ཡང་སེམས་པ་སྐྱོ་བོ་རེ་ཞིག་འདུག་བྱས་ཙང་འདི་ཡིན་དུས་ད་ནི་དེ་པཱ་ལགས་ཁོ་རང་གི་ཨ་ནི་ད་ལྟ་ནང་དེ་ནས་མ་ཅིག་ཁང་པ་ལ་བསྡད་ཡོད་ས་རེད། བྱས་ཙང་དེ་རིང་མ་ཅིག་ད་ལྟ་པཱ་ལགས་ཁོ་རང་གནས་སྟངས་ག་འདྲ་འདུག་རེད་པ། བྱས་ཙང་ཨ་ནི་ཞིབ་འཇུག་བྱས་བྱས་ཨ་ནི་དེ་བྱས་ད་ལྟ་ང་གཉིས་མཉམ་དུ་ཨ་ནི་པཱ་ལགས་དེ་མཉམ་དུ་ཡོད། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། ལགས་སོ། འདི་ནས་མ་བྱས་ད་ལྟ་འདི་ནས་མ་ག་རེ་འགྲོ་དགོས་ར། ཨ་ལས་གྲོང་གསེབ་འདི་ནས་མ་མི་ནས་མ་ཅིག་པཱ་ལགས་དེ། ཨོ་གྲོང་གསེབ་ཅིག་རྒྱ་གར་གྲོང་གསེབ་ཅིག་ལ་བསྡད་འདུག་པ་ཁང་པ་གླས་ནས། ལ། མེང་ལོ་སྒང་གི་ཧི་རུ་སྒང་། ཧི་རུ། ཧི་རུ་སྒང་། ཨ་ལས་ཧི་རུ་སྒང་། ང་ཚོ་རྒྱ་གར་གྱི་འདི་ལབ་ཀྱི་ཡོད། ཧི་རོ་ལབ་ཀྱི་ཡོད། འོ་དེ་རེད། ཧི་རུ། ཨ་ཅེ་ཧི་རུ། ཨ་ཅེ་ཅེ་ལགས་སོ་ལགས་སོ་ལགས་སོ། ཧི་རུ་སྒང་རེད། ཧི་རུ་སྒང་། ཨ་ལས་ལགས་སོ། ཧི་རུ་སྒང་གཅིག་ཡོད་མ་རེད། ཨ་ལས་ལས་ལགས་སོ་ལགས་སོ། ད་འདི་ནས་མ་ཆེ། ད་པཱ་ལགས་ང་གཉིས་འདི་ནས་མ་འགྲོ་བསྡད་ཡོད། མ་ག་རུ་འགྲོ་དགོས་འདུག་ད། འདུག་འདུག་ཨ་ལེ་ལེ། ང་ད་ཁྱད་པར་མི་འདུག་པཱ་ལགས། ང་གོམ་པ་རྒྱག་ན་ད་དུང་ཡག་ག་ཡོད། གོམ་པ་དེ་རྒྱག་ཐུབ་ན་རེད་བ། སྡེ་བ་ལ་ད་བོད་པ་སྡེ་བ་ལ་མང་པོ་བསྡད་ཡོད་ས་རེད་བས། ཁང་པ་གླས་ནས་བོད་པ་མང་པོ་བསྡད་ཡོད་རེད། དེ་ཡིན་ཡོད་ལ། རེད་བ། སྡེ་བ་ལ། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ཡོད་མ་རེད། ཨ་ལེ་ལྕགས་ཟམ་པ་འདི་ལ་ཡིན་པས། ཡ་ཡ་ཡ། ཨ་ནི་ད་ད་ལྟ་དེ་ག་རོ་མ་ཐག་རིང་པོ་འགྲོ་ཞིག་སླེབས་སོང་ཡིན་ན་ད། ད་དེ་རིང་དེ་པཱ་ལགས་ཀྱི་ནང་ཅིག་འགྲོ་གི་ཡོད། སྙིང་རྗེ་ཐག་རིང་པོ་ཞེ་པོ་ཅིག་བསྡད་འདུག་ད། ཡང་ད་དེ་ནི་མར་ལམ་ཁ་རེ་བཟོ་དགོས་ཟེར། དེ་ནི། དེ་ནི་མར་འགྲོ་དགོས་རེད། ཡ་ཡ། ལམ་ཁ་ཡག་པོ་ག་ཡེ་མི་འདུག་ཁོ་དེ་ཆུ་གི་ཨ་ལས་ཆུ་གི་དེ་ལུག་ཡོད་ཟེར་རེད། རེད། དེ་ལམ་ཁ་བཟོས་རེད་བ། འོ་དེ་ལམ་ཁ་བཟོས། ཨ་ལས་ཡ་ཡ་ལས།